I hope so. I want to remain hopeful. And, you know, we're going to be meeting tomorrow with Speaker Pelosi and others to talk about what the next steps are. ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེ་གྷོ་ཝན་མཆོག་གིས་བོད་མིའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་དང་། ད་ག་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བཟང་དུ་འགྲོ་རྒྱུའི་རེ་བ་ཞིག་གཟིགས་ཀྱི་ཡོད་པ། འདི་ག་རླུང་འཕྲིན་ཁང་ལ་ད་རིང་སྤྱི་ཟླ་4པའི་ཚེས་27གྱི་ཞོགས་པ་གསུངས་འདུག། We want it to be a serious discussion. ཁོང་གིས་ད་དུང་རྒྱ་ནག་གཞུང་གི་ངོས་ནས་ད་བར་བོད་རྒྱ་གྲོས་མོལ་གྱི་གནད་དོན་ཐད་ལ་ཐུགས་སྣང་དམིགས་བསལ་བྱེད་ཀྱི་མེད་ན་ཡང་། བོད་མིའི་འཐབ་རྩོད་ཆེད་བོད་རྒྱ་གྲོས་མོལ་དེ་གང་མགྱོགས་སླར་གསོ་གནང་རྒྱུ་ནི་གལ་ཆེན་པོ་ཞིག་ཆགས་ཡོད་པ་དང་། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ནི་གལ་འགངས་ཆེ་ཤོས་ཤིག་མུ་མཐུད་གནས་རྒྱུ་ཡིན་པ་གསུང་གི་འདུག། I mean, it's the Panchen Lama's birthday. I mean, we want to know his whereabouts. We want to know whether he's safe. དེ་བཞིན་ཁོང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་བབ་རྒྱ་ནག་གཞུང་གིས་ཁ་གསལ་བཟོ་དགོས་ཀྱི་རེད་ལ། སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་རྒྱུ་མེད་ལ། ཡང་རྒྱ་ནག་གཞུང་གིས་མུ་མཐུད་བོད་མིའི་ཆོས་དད་རང་དབང་དང་སྐད་ཡིག་རང་དབང་། དེ་བཞིན་བོད་མིའི་ངོ་བོ་རྩ་བརླག་བཟོ་བཞིན་ཡོད་པ་ནན་བརྗོད་གནང་སོང་། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ནང་མཛད་འཕྲིན་ཁག་ཅིག་བསྐྱངས་བཞིན་པའི་ཁྲོད། སྤྱི་ཟླ་4པའི་ཚེས་27ཉིན་གྱི་ཞོགས་པ། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེ་གྷོ་ཝན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ད་རིང་གི་མཇལ་འཕྲད་དེ་གྲུབ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཡོད་རེད། ཁོ་རང་ག་དུས་ནས་ང་ཚོ་དུས་ཚོད་ཡོད་མ་རེད། ག་ཚོད་མགྱོགས་མགྱོགས་བྱེད་དགོས་རེད་ཞེས་ནས་གསུང་ཡ་དེ་ཁོ་རང་ག་དུས་ནས་གསུང་གི་རེད། ལྷག་པར་དུ་ད་ལྟ་ཨ་རིའི་གྲོས་ཚོགས་འོག་མ་འདྲ་བོ་ཕྱིན་པ་ཡིན་ན་ལོ་གཉིས་གཉིས་ནང་འོས་བསྡུ་ཐེངས་མ་རེ་རེ་སླེབས་ཀྱི་ཡོད་རེད་པ། དེ་ཡིན་ཙང་ང་ཚོ་ག་རེ་བྱེད་དགོས་ཡོད་ན་མགྱོགས་པོ་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞེས་གསུང་གི་འདུག། ནང་དོན་ད་རིང་ངས་ཞུ་མ་དགོས་པ་བྱས། ང་ཚོ་ཡང་སང་ཉིན་ཚོགས་འདུ་རྒྱས་ཡ་ཚོགས་ཀྱི་ཡོད་རེད། སི་པི་ཀར་པེ་ལོ་སི་གིས་མཇལ་བའི་སྐབས་ལ་ཇིམ་ཁོ་རང་ཕེབས་ཀྱི་རེད། དེ་ཡིན་ཙང་ང་ཚོ་ནང་དོན་བཀའ་མོལ་ཚོ་མང་ཆེ་སང་ཉིན་ཞུ་གི་ཡིན་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།